Voice of America ཨ་རིའི་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ལ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀ་འཁེལ་བའི་སྐབས་དང་། རྒྱ་གར་དུ་ཕྱག་ཚོད་10་པ་འཁེལ་བའི་སྐབས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ས་ཡོངས་ལ་ཁྱབ་པ་ཐད་ཀར་རྒྱང་སྲིང་ཞུས་པའི་བརྙན་འཕྲིན་ལས་རིམ་ཀུན་གླེང་གི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། ད་རེས་བཅར་འདྲི་ཞུ་རྒྱུ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་གསར་པ་མཆོག་ལ་འཚམས་འདྲི་གནང་བ་དང་། དབྱིན་ཇིའི་གྲོས་ཚོགས་སུ་བོད་ཀྱི་རང་དབང་དང་འབྲེལ་བའི་ཁྲིམས་ཤིག་བཟོ་འདོན་གྱི་ཁྲིམས་འཆར་བཏང་ཡོད་པ་དང་། སྒ་སྐྱེ་རྒུ་མདོ་རུ་བོད་ཡིག་གི་ཡིག་གཟུགས་ཀྱི་འགྲེམས་སྟོན་གནང་བ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་དང་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་མུ་མཐུད་གསན་རོགས་གནང་། དབྱིན་ཡུལ་གྱིས་ཡུ་རོབ་མཉམ་འབྲེལ་དང་ཁ་ཁ་སོ་སོ་བྱེད་སྟངས་ཐག་གཅོད་མ་ཐུབ་པའི་དཀའ་རྙོག་གི་ཁྲོད་དུ། གཞུང་འཛིན་ཚོགས་པས་གཟའ་འཁོར་འདིར་སྲིད་བློན་གསར་པ་འདེམས་བསྐོ་གནང་བ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་སྲིད་བློན་གསར་པར་འཚམས་འདྲིའི་ཕྱག་བྲིས་གནང་འདུག། དབྱིན་ཇིའི་གཞུང་འཛིན་ཚོགས་པ་ཁྲོ་རི་ཡིས་སྲིད་དོན་ཚོགས་པ་དེའི་དབུ་ཁྲིད་གསར་པ་བསྐོ་འདོན་གྱི་འོས་བསྡུ་ཟླ་བའི་མཚན་མོར་གནང་སྟེ། མིག་དམར་ལ་ཕྱི་སྲིད་བློན་ཆེན་གོང་མ་བོ་རིས་ཇོན་སོན་སྲིད་དོན་ཚོགས་པ་དེའི་དབུ་ཁྲིད་ལ་འདེམས་ཐོན་བྱུང་འཕྲལ། གཟའ་ལྷག་པར་ད་ཆ་སྲིད་བློན་གོང་མར་གྱུར་བ་ལྕམ་ཐེ་རེ་ས་མེ་ཡིས་སྲིད་བློན་གྱི་ངོ་བོ་ནས་གྲོས་ཚོགས་ལ་གསུང་བཤད་མཐའ་མ་གནང་ཞིང་། བ་ཀིང་ཧམ་ཕོ་བྲང་དུ་བཅར་ཏེ་རྒྱལ་མོ་ཨེ་ལི་ཛི་བེད་ཡི་སྐུ་མདུན་ལ་སྲིད་བློན་གྱི་ལས་གནས་ནས་དགོངས་ཞུ་ཕུལ་རྗེས། སྐུ་ཞབས་བོ་རིས་ཇོན་སོན་གྱིས་རྒྱལ་མོའི་སྐུ་མདུན་ལ་དབྱིན་ཇིའི་སྲིད་བློན་གསར་པའི་དམ་འབུལ་ཞུས་སོང་། སྲིད་བློན་གོང་མ་ཐེ་རེ་ས་མེ་ནི་དབྱིན་ཇིའི་ལོ་རྒྱུས་སུ་སྲིད་བློན་བུད་མེད་གཉིས་པ་དེ་ཡིན་ཞིང་། ལོ་3་གྱི་ཁོང་གི་ལས་ཡུན་དེར་དབྱིན་ཡུལ་དེ་ཡུ་རོབ་མཉམ་འབྲེལ་དང་ཁ་ཁ་གྱེས་རྒྱུར། ཁོང་གིས་ཡུ་རོབ་མཉམ་འབྲེལ་དང་གྲོས་འགྲིག་གྲུབ་པ་རྣམས་ལ་དབྱིན་ཇིའི་གྲོས་ཚོགས་སོགས་ནས་རྒྱབ་སྐྱོར་མ་ཐོབ་པའི་སྐུ་ངལ་འཕྲད་དེ། མཐར་རྩ་དགོངས་ཞུ་དགོས་བྱུང་བ་དང་། We will of course have to leave. སྲིད་བློན་གསར་པ་བོ་རིས་ཇོན་སོན་ནི་དབྱིན་ཇི་དང་ཡུ་རོབ་མཉམ་འབྲེལ་ཁ་ཁ་གྱེས་སྟངས་ཀྱི་གྲོས་མཐུན་ཡོད་རུང་མེད་རུང་ཁ་གྱེས་དགོས་ཞེས་གསུང་མཁན་ཡིན་པ་དང་། སྲིད་བློན་གྱི་གསུང་བཤད་ཐོག་མ་ཁག་གི་ནང་ལ་འདི་ལོའི་ཕྱི་ཟླ་10་པའི་ཚེས་31་གི་གོང་ཚུད་ཁ་ཁ་གྱེས་རྒྱུ་གསུངས་སོང་། འོན་ཏེ་ཁ་སང་དབྱིན་ཇིའི་གྲོས་ཚོགས་སུ་གསུང་བཤད་ཀྱི་སྐབས་སུ་སྲིད་བློན་གསར་པ་དེས་ཁ་ཁ་གྱེས་སྟངས་ཐད་གྲོས་མཐུན་མེད་པ་ལས་ཡོད་པ་ཞིག་ལ་མོས་པ་གསུངས་འདུག། དེ་སྔའི་གྲོས་མཐུན་གྱི་ནང་ལ་ཨར་ལན་ཕྱི་མཐུན་དང་། དེང་སྐབས་དབྱིན་ཇི་དང་མཉམ་དུ་ཡོད་པའི་བྱང་ཨར་ལན་གྱི་བར་ལ་ས་མཚམས་སླར་མི་ཡོང་བའི་བཀོད་སྒྲིག་ཡོད་པ་དེ་མེད་པ་བཟོ་དགོས་པ་གསུངས་ཏེ། སྲིད་བློན་གོང་མ་མེ་ཡིས་ཡུ་རོབ་མཉམ་འབྲེལ་དང་གྲོས་མཐུན་ཡོད་པ་དེ་ཚོ་ངོས་ལེན་ཐབས་བྲལ་བ་ཡིན་གསུངས་འདུག། གཟའ་ལྷག་པའི་མཚན་མོར་གོ་གནས་རིམ་པ་ཞིག་རྩ་དགོངས་དང་ཕྱིར་འབུད་དང་བསྐོ་གཞག་གི་རྗེས་སུ་དབྱིན་ཇིའི་གྲོས་ཚོགས་འོག་མའི་ཚོགས་གཙོ་གསར་པར་སྐུ་ཞབས་ཇེ་ཀོབ་རིས་མུག་བསྐོ་གཞག་དང་། སྲིད་བློན་གོང་མའི་བཀའ་ཤག་དེ་ནང་ཁུལ་ཤོག་ཁག་ཆགས་པ་ལྟར་གྱི་དཀའ་ངལ་མི་ཡོང་བའི་སླད་དུ། སྲིད་བློན་གསར་པ་བོ་རིས་ཇོན་སོན་གྱི་བཀའ་ཤག་གི་བློན་ཆེན་རྣམས་དབྱིན་ཇི་དང་ཡུ་རོབ་མཉམ་འབྲེལ་ཁ་ཁ་གྱེས་པ་ཞིག་གི་ལྟ་སྤྱོད་འཛིན་མཁན་རིགས་སོགས་མཐུན་པ་བསྐོ་གཞག་གནང་བ་དབྱེ་ཞིབ་འདུག། དབྱིན་ཇིའི་དངུལ་སྲིད་བློན་ཆེན་གསར་པའི་མཚན་ནི་སུ་ཇིད་ཇ་ཝིད་དང་། ཕྱི་སྲིད་བློན་ཆེན་གསར་པའི་མཚན་ནི་ཌོ་མི་ནིག་རབ་རེད་འདུག། སྐུ་ཞབས་བོ་རིས་ཇོན་སོན་སྲིད་བློན་ལ་འཁོད་འཕྲལ་ཕྱོགས་འགལ་ཆབ་སྲིད་དང་བུད་མེད་ཀྱི་ཐོབ་ཐང་རྩོད་མཁན་དང་ཁ་ཆེ་བ་དང་ཕོ་མོ་གཅིག་པའི་གཉེན་སྒྲིག་གི་མི་སྡེ་སོགས་པ་མང་པོ་ཞིག་གིས་ངོ་རྒོལ་རྔམ་སྟོན་བྱས་ཏེ། སྲིད་བློན་གསར་པ་དེས་མི་སྡེ་དེ་དག་མཚོན་མི་ཐུབ་པའི་སྐྱོན་ཆ་སྤེལ་འདུག། དབྱིན་ཇིའི་སྲིད་བློན་གསར་པ་ནི་རྒྱ་ནག་དང་ཚོང་འབྲེལ་ཐད་དམ་ཟབ་སོགས་པེ་ཅིང་གི་ཕྱོགས་གཏོགས་ཡིན་སྐོར་ཁ་ས་རྒྱ་མིའི་ཕྱི་སྲིད་ཀྱི་མགྲིན་ཚབ་པ་ཧྭ་ཅུན་ཡུན་གྱིས་བརྗོད་དེ། དབྱིན་ཇི་དང་རྒྱ་ནག་གི་འབྲེལ་ལམ་གལ་ཆེན་བརྩི་གི་ཡོད་སྐོར་བརྗོད་སོང་། I haven't called Boris, but I'm very happy that he won. I'm very, very happy. ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་སྐུ་ཞབས་བོ་རིས་ཇོན་སོན་མཆོག་དབྱིན་ཇིའི་སྲིད་བློན་ལ་འཁོད་པས་ཧ་ཅང་གི་དགའ་པོ་བྱུང་སོང་གསུངས་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་སྲིད་བློན་གསར་པ་བོ་རིས་ཇོན་སོན་མཆོག་ལ་འཚམས་འདྲིའི་ཕྱག་བྲིས་གནང་སྟེ། བོད་མི་དང་དབྱིན་ཇིའི་རྒྱལ་ཁབ་ཀྱི་བར་ལ་འབྲེལ་ལམ་ཡུན་རིང་པོ་དང་དམིགས་བསལ་ཞིག་རྒྱལ་རབས་ནས་ཡོད་པ་མ་ཚད། 1959འི་གོང་དུ་བོད་ལ་བཏང་པའི་དབྱིན་ཇིའི་གཞུང་གི་གཞུང་ཞབས་ཚོའི་གཟིམ་ཤག་མི་སྣ་དང་བོད་མིའི་བར་ལ་ད་དུང་འབྲེལ་ལམ་དམ་ཟབ་ཡོད་པ་དང་། བོད་མིའི་རང་དབང་དང་ལ་རྒྱའི་མངོན་འདོད་ལ་གྲོགས་པོ་དབྱིན་ཇི་ཚོས་ཐུགས་སྣང་དང་རྒྱབ་སྐྱོར་ཆེན་པོ་གནང་བ་ལ་བསྟོད་གནང་སྟེ། ༸གོང་ས་མཆོག་ནི་ཡུ་རོབ་མཉམ་འབྲེལ་གྱི་མཉམ་འབྲེལ་དེ་ལ་རྒྱལ་ཁག་ཚོས་ཕན་ཚུན་དུས་རབས་མང་པོའི་རིང་དམག་འཐབ་ཀྱི་རྗེས་སུ་སྤྱི་ཡོངས་ཀྱི་ཐུན་མོང་གི་ཁེ་ཕན་གོང་དུ་བཏང་བ་ཞིག་ལ་གཟིགས་ནས་ཐུགས་ཡི་རངས་གནང་གི་ཡོད་ཀྱང་། 2016་གི་དབྱིན་ཇིའི་མང་མོས་བསམ་འཆར་སྐབས་སུ་གདམ་ག་དེར་དགོངས་བཞེས་ཀྱིས་བརྩི་བཀུར་གནང་གི་ཡོད་པ་དང་། མཇུག་ཏུ་འགྱུར་ལྡོག་ཅི་འདྲ་བ་བྱུང་ཡང་། གཅིག་གིས་གཅིག་ལ་ཧ་ཅང་བརྟེན་པའི་ང་ཚོའི་འཛམ་གླིང་འདིའི་ནང་དབྱིན་ཡུལ་གྱི་ཤུགས་རྐྱེན་ལོངས་སྤྱོད་མུ་མཐུད་པའི་འཚམས་འདྲི་གནང་འདུག། དབྱིན་ཇིའི་གཞུང་འཛིན་ཚོགས་པའི་གྲོས་ཚོགས་འཐུས་མི་ཊིམ་ལོ་ཊོན་མཆོག་གིས་དབྱིན་ཇིའི་ཁྲིམས་ཀྱི་ནང་ལ་བོད་ཀྱི་རང་དབང་གི་དོན་གྱི་ཁྲིམས་བཟོ་དགོས་པའི་ཁྲིམས་འཆར་ཞིག་གཟའ་འཁོར་འདིར་གྲོས་ཚོགས་སུ་བཏང་གནང་འདུག། དབྱིན་ཡུལ་གྱི་གྲོས་ཚོགས་ཀྱི་མཛད་རིམ་སྐྱོང་སྟངས་ཀྱི་ནང་ལ་སྐར་མ་10འི་སྒྲིག་གཞི་ཞེས་པ་ཞིག་འདུག། དེ་ནི་ཁྲིམས་གསར་པ་བཟོ་རྒྱུར་ངག་ཐོག་ནས་རེ་སྐུལ་དང་སྒྲུབ་བྱེད་བཀོད་ཆེད་དུ་གྲོས་ཚོགས་འཐུས་མི་གཅིག་གིས་སྐར་མ་10འི་ནང་ཚུད་ཚོགས་ཁང་དུ་གསུང་བཤད་གནང་རྒྱུའི་གོ་སྐབས་ཤིག་རེད་འདུག། གཟའ་འཁོར་འདིའི་ཕྱི་ལོ་2019་ཕྱི་ཟླ་7་པའི་ཚེས་23་རེས་གཟའ་མིག་དམར་གྱི་ཉིན་དབྱིན་ཇིའི་གྲོས་ཚོགས་འོག་མ་རུ་ད་ལྟའི་གཞུང་འཛིན་ཚོགས་པ་ཁྲོ་རི་ཡི་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལོ་ཊོན་གྱིས། བོད་ཀྱི་མཇལ་དར་དཀར་པོ་ཞིག་བཞེས་ནས་མཛད་རིམ་དེའི་ཐོག་ དབྱིན་ཇིའི་ཁྲིམས་ཀྱི་ནང་ལ་བོད་ཀྱི་རང་དབང་དོན་ལ་ཁྲིམས་ཤིག་བཟོ་དགོས་པ་ཁྲིམས་འཆར་བཏོན་གནང་འདུག། ཁྲིམས་འཆར་དེ་ནི་བོད་ལ་འགྲོ་འོང་གི་ཐོབ་ཐང་འདྲ་མཉམ་དགོས་པ་ཉེ་སྔོན་ཨ་མི་རི་ཀའི་ནང་དུ་ཨ་རིའི་གྲོས་ཚོགས་གོང་འོག་གིས་གཏན་འབེབས་གནང་པ་མ་ཚད། སྲིད་འཛིན་ཁྲོམ་གྱིས་མཚན་རྟགས་བསྐྱོན་ནས་ཨ་རིའི་ཁྲིམས་སུ་བཅའ་བ་ལྟར་དབྱིན་ཇིའི་ཁྲིམས་སུ་བཟོ་དགོས་པ་གསུངས་འདུག། སྐུ་ཞབས་ཊིམ་ལོ་ཊོན་སྐུ་ཉིད་རང་འདི་ལོའི་ཕྱི་ཟླ་5་པའི་ནང་དུ་ལཱ་ཊ་ཝི་ཡ་རུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་བདུན་པར་ཕེབས་མཚམས་ལ་ལན་ཌན་ནས་རྒྱ་ནག་གི་གཞུང་ཚབ་ལས་ཁུངས་ནས་ཁ་པར་འབྱོར་ནས། བོད་ནི་བདེ་ཞིང་སྐྱིད་པ་ཡོད་པའི་ཚོགས་འདུ་དེ་འདྲར་ཕེབས་རྒྱུ་མེད་ལ། མི་དེ་ཚོ་དང་འབྲེལ་ལམ་བཞག་རྒྱུ་ཡོད་མ་རེད་སོགས་བརྗོད་དེ་བཀག་འགོག་བྱེད་མཁན་བྱུང་བ་དང་། སྐུ་ཞབས་ལོ་ཊོན་གྱིས་དེ་འདྲ་ཡིན་ན་ཚོགས་འདུ་དེར་དེ་བས་ཕེབས་འདོད་ཆེ་བ་གསུངས་པ་མ་ཚད། རྒྱ་ནག་གི་གཞུང་ཚབ་བོད་པའི་ཚོགས་འདུ་དེ་ལ་ཡོང་བར་མགྲོན་བརྡ་གནང་། ཕྱག་བྲིས་ལན་གཉིས་ཙམ་གནང་ནས་ལན་སྒུག་གནང་གི་ཡོད་པ་དང་། དབྱིན་ཇིའི་གྲོས་ཚོགས་འཐུས་མིར་ཚ་འདེད་དེ་ལྟར་བཏང་གིན་བསྡད་པ་ལས་རྒྱ་ནག་གཞུང་གིས་བོད་ཀྱི་སྐོར་ཐད་ཀར་གྲོས་མོལ་གནང་དགོས་པ་སོགས་གསུངས་ཡོད་པ་རེད་འདུག། སྐར་མ་10འི་གསུང་བཤད་ཀྱི་ནང་ལ་བོད་དོན་སྐོར་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་ཚོགས་ཆེན་བདུན་པའི་སྐབས་སུ། བོད་ཀྱི་དཀའ་ངལ་སེལ་ཐབས་ལ་རྒྱ་ནག་གཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་གྲོས་མོལ་སླར་གསོ་དགོས་པ་སོགས་ཀྱི་གསལ་བསྒྲགས་ཁག་གི་སྐོར་དང་། བོད་ཀྱི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ནང་ལ་བོད་མི་150་ལྷག་གི་སྐུ་ལུས་མེར་སྲེག་བཏང་གནང་ཡོད་པ་སོགས་ཚོགས་ཆེན་སྐབས་སུ་བཀའ་བསྡུར་གནང་པའི་བོད་ཀྱི་གནས་སྟངས་ཁག་གི་སྐོར་གྲོས་ཚོགས་སུ་གསུངས་ཏེ། རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་སྲིད་བྱུས་གཞི་རྒྱ་ཆེ་བའི་འོག་བོད་མི་རིགས་ཀྱི་སྐད་ཡིག་ཆོས་རིག་གཞུང་རང་བྱུང་ཁོར་ཡུག་བོད་པའི་མི་ཚེ་སྐྱེལ་སྟངས་མི་རིགས་ཀྱི་ངོ་བོ་སོགས་ཆག་འཇིག་གི་དཀའ་ངལ་ཡོད་པའི་སྐོར་ངོ་སྤྲོད་དང་། ཉེ་ལམ་ཧོང་ཀོང་དང་ཡུ་གུར་བའི་ཡུལ་དུ་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་དཀའ་ངལ་འཕྲད་པ་སོགས་ཀྱི་གནས་སྟངས་ལ་གཟིགས་དུས། འགྲོ་བ་མིའི་ཐོབ་ཐང་ལེགས་སུ་གཏོང་ཐབས་སོགས་ཀྱི་སླད་དུ་ཇི་ལྟར་རྒྱ་མིའི་དཔོན་རིགས་ལ་སོགས་རྣམས་ནུབ་ཕྱོགས་ཁུལ་དུ་གང་འདོད་རང་དབང་ངང་ལ་འགྲོ་རྒྱུ་དང་རྒྱ་མིའི་དྲིལ་བསྒྲགས་ཁག་སྤེལ་རྒྱུའི་རང་དབང་གནང་བ་ལྟར། ཡུ་རོབ་དང་དབྱིན་ཇིའི་རྒྱལ་ཁབ་ཀྱི་ཁོངས་མི་ཡོངས་ལ་བོད་ལ་རྒྱ་ནག་གི་བཀག་འགོག་དང་ཞིབ་བཤེར་མེད་པར་རང་དབང་གི་ངང་ལ་གཏང་དགོས་པའི་ཁྲིམས་བཟོས་ཏེ། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱིས་ལོ་ལྟར་ཞིབ་འཇུག་སྙན་ཐོ་ཞིག་བཏོན་ནས་ལོ་དེའི་རིང་ལ་དབྱིན་ཇིའི་ཁོངས་མི་ཡུལ་སྐོར་བ་དང་གསར་འགོད་པ། ཕྱི་སྲིད་མི་སྣ་སོགས་བོད་ལ་བཏང་པའི་ཁ་གྲངས་དང་། ཡང་རྒྱ་ནག་གི་ས་ཁུལ་གཞན་ལ་བཏང་པའི་ཁ་གྲངས་བསྡུར་བའི་སྙན་ཐོ་དགོས་པ་དང་། དབྱིན་ཇིའི་མི་ཁོངས་སོགས་པའི་ཕྱི་རྒྱལ་རིགས་ཀྱིས་བོད་ལ་འགྲུལ་བཞུད་ལ་བཀག་འགོག་བྱེད་མཁན་རྒྱ་ནག་གཞུང་གི་བཀོད་ཇུས་པ་དང་ལག་བསྟར་བ་ཡོངས་ལ་ཉེས་ཆད་སུ་དབྱིན་ཇིའི་ས་ཁུལ་ཁག་ཏུ་བཀག་སྡོམ་གྱི་ཁྲིམས་བཟོ་དགོས་པ་ཁྲིམས་འཆར་བཏོན་གནང་འདུག། པེ་ཅིན་བཅའ་བཞུགས་དབྱིན་ཇིའི་གཞུང་ཚབ་ཀྱིས་བོད་ལ་ཕེབས་དོན་ལ་2017་ནས་རྒྱ་ནག་གཞུང་གིས་བཀག་འགོག་དེ་བས་བྱས་ཡོད་པ་རེད་འདུག། དབྱིན་ཇིའི་གྲོས་ཚོགས་ཀྱི་སྐར་མ་10འི་སྒྲིག་གཞི་ཞེས་པའི་མཛད་རིམ་སྐབས་སུ་ཁྲིམས་གསར་པ་བཟོ་དོན་གྱི་ཁྲིམས་འཆར་བཏོན་པའི་རྗེས་ལ་དགག་བྱ་གནང་མཁན་བྱུང་ན་ཁྲིམས་འཆར་དེ་དེ་གར་འགག་གི་འདུག་ཀྱང་། སྐུ་ཞབས་ཊིམ་ལོ་ཊོན་གྱིས་བོད་ཀྱི་སྐོར་དང་འབྲེལ་ཡོད་ཀྱི་ཁྲིམས་འཆར་གྱི་གསུང་བཤད་ཚར་དུས། གྲོས་ཚོགས་འཐུས་མི་སུ་གང་གིས་དགག་བྱ་གནང་མི་འདུག་པས། ད་ཆ་ཡིག་ཐོག་གྲོས་ཚོགས་སུ་བཏང་གནང་གི་འདུག། As many as are of that opinion say aye. The contrary, no. I think the ayes have it, the ayes have it. ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་མཁན་ནི་དབྱིན་ཇིའི་སྲིད་དོན་ཚོགས་པ་འདྲ་མིན་ནས་ཁྱོན་གྲོས་ཚོགས་འཐུས་མི་12་འདུག། སྐུ་ཞབས་ཊིམ་ལོ་ཊོན་ཁོ་གཉིས་ཀྱིས་ཉེ་ལམ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབྱིན་ཡུལ་དང་དབྱིན་ཇིའི་གྲོས་ཚོགས་སུ་ཕེབས་དུས་མཇལ་འཕྲད་དང་། ན་ནིང་ཕྱི་ཟླ་8་པའི་ནང་ལ་རྒྱ་གར་བཞུགས་སྒར་རྡ་རམ་ས་ལ་བར་དུ་ཕེབས་ཏེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་བསྟི་གནས་ཁག་ཏུ་ཕེབས་ཏེ་མཇལ་འཕྲད་རིམ་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་གནང་ཡོད་པ་རེད། འདི་ཟླ་7་པའི་ཚེས་11་གི་ཉིན་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཐོག་ཏུ་ན་གཞོན་ཨིན་ཀ་ཏ་རང་དབང་ཚོགས་པ་ཞེས་པའི་དགུང་ལོ་32་ཙམ་ཡིན་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་མུ་ཁ་ལེ་ཀློ་ལྷ་མོ་མཆོག་གིས་རྒྱལ་ཁབ་དེའི་གྲོས་ཚོགས་ཀྱི་ནང་དུ་བོད་ཆས་མཆོད་ནས་བོད་དོན་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་འདུག། ཁ་ས་2019་ཕྱི་ཟླ་7་པའི་ཚེས་25་སྒ་སྐྱེ་རྒུ་མདོ་རུ་ནམ་རྒྱུན་གྱི་རྟ་རྒྱུག་དུས་ཆེན་སྲུང་བརྩི་གནང་བ་དང་། སྐབས་དེ་དུས་བོད་ཡིག་གི་འགྲེམས་སྟོན་གནང་འདུག། ཁ་ས་རེས་གཟའ་ཕུར་བུ་ཕྱི་ཟླ་7་པའི་ཚེས་25་ལ་ཤར་རྒྱུད་སྒ་སྐྱེ་རྒུ་མདོ་རུ་ནམ་རྒྱུན་གྱི་སྐྱེ་རྒུའི་སྲོལ་རྒྱུན་རྟ་རྒྱུག་དུས་ཆེན་གཟབ་རྒྱས་ཀྱི་ངང་འཚོགས་པ་དང་། ད་ལོ་སྐྱེ་རྒུའི་དུས་ཆེན་འདིའི་སྐབས་བོད་ཀྱི་རྣམ་པ་འདྲ་མིན་གྱི་འགྲེམས་སྟོན་དང་མཛད་སྒོ་མ་ཚད། སྐྱེ་རྒུའི་ལམ་ཆེན་ཐོག་ཏུ་ཡུལ་ཤུལ་བོད་ཡིག་བྲིས་གཟུགས་ཞེས་བོད་ཡིག་གི་ཡིག་གཟུགས་ཤིན་ཏུ་ནས་མཛེས་པ་འདྲ་མིན་གྱི་འགྲེམས་སྟོན་གཟབ་རྒྱས་གནང་འདུག། ཨ་རི་ནས་སློབ་ཕྲུག་དང་དགེ་ལས་ཁག་ཅིག་གིས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བཅར་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་འདུག། རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ཀྱིས་བཏང་པའི་གནས་ཚུལ་སྤྱན་འདྲེན་ཞུ་གི་ཡིན། ཟླ་བ་འདིའི་ཕྱི་ཚེས་24་ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སློབ་གྲྭ་འདྲ་མིན་ནང་སློབ་གཉེར་གནང་བཞིན་ཡོད་པའི་རང་ལོ་14་ནས་17་བར་གྱི་སློབ་ཕྲུག་15་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་དང་འབྲེལ་བའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། སྐབས་དེར་མགོན་པོ་གང་ཉིད་ནས། Happy family, happy community, finally, happy world. འཛམ་གླིང་འདིའི་སྟེང་འགྲོ་བ་མི་ཐེར་འབུམ་7་ཡོད་པ་དང་སྐད་ཡིག་མི་འདྲ་བ་ཡིན་ཀྱང་ཆོས་ལུགས་ཚང་མའི་ནང་གསུངས་པ་བཞིན་བདེ་བ་འདོད་མཁན་དང་སྙིང་རྗེའི་བསམ་པ་ཡོད་པ་གཅིག་མཚུངས་ཡིན་སྟབས། ཕྱིའི་དངོས་པོ་གཙོ་བོར་བཟུང་བའི་དེང་དུས་ཀྱི་ཤེས་ཡོན་སྲིད་བྱུས་ཁྲོད། ལུས་པོའི་འཕྲོད་བསྟེན་སྐོར་ཤེས་བྱ་གོང་འཕེལ་བྱ་རྒྱུ་དང་ལྷན་དུ། ནང་སེམས་ཀྱི་འཕྲོད་བསྟེན་ལ་ཕན་པའི་གནའ་བོའི་རྒྱ་གར་གྱི་རིག་གཞུང་དང་ཤེས་ཡོན་དག་སློབ་གསོའི་ནང་བཅུག་ཐུབ་པ་དགོས་རྒྱུ་གལ་ཆེ་གཟིགས་ཀྱི་ཡོད་སྐོར་བཀའ་གནང་འདུག། མཇལ་ཁ་གྲུབ་ནས་ཁོང་རྣམས་ཕོ་བྲང་ནས་ཕྱིར་ཕེབས་སྐབས། སློབ་ཕྲུག་རུ་ཁག་དེའི་རུ་དཔོན་རི་ཡ་ལགས་སུ་རུ་ཁག་འདིའི་སྐོར་བཀའ་འདྲི་ཞུས་སྐབས། I have 15 high school students with us, and they are here to ཁོང་རྣམས་World Learning Program་ཞེས་པའི་ལས་གཞི་བརྒྱུད་ཟླ་བ་གཅིག་གི་རིང་རྒྱ་གར་གྱི་ས་ཁུལ་གང་སར་བསྐྱོད་ནས་རྒྱ་གར་གྱི་རིག་གཞུང་སློབ་གཉེར་ཆེད་ཕེབས་པ་ཞིག་རེད་འདུག་པ་དང་། དེའི་ཁྲོད་སློབ་མ་རྣམས་རྒྱ་གར་གྱི་གྲོང་གསེབ་ནང་བདུན་ཕྲག་གཅིག་ཙམ་བཞུགས་ཡོད་པ་མ་ཟད། དེ་རྗེས་གྲོང་ཁྱེར་ཁག་ཅིག་ལ་ཡུལ་སྐོར་ཕེབས་རྗེས་བཞུགས་སྒར་དུ་བོད་པའི་ཁྱིམ་ཚང་འཆར་འགོད་ཀྱིས་བོད་མི་རྣམ་པའི་མི་ཚེའི་ཁྲོད་ཀྱི་ཉིན་རེའི་མྱོང་བ་རྣམས་ཉིན་གྲངས་10འི་རིང་མྱོང་བཞིན་ཡོད་སྐོར་གསུང་གི་འདུག། ད་ལན་དེར་ཕེབས་པའི་སློབ་མ་རྣམས་ཨ་རིའི་སློབ་གྲྭ་མི་འདྲ་བ་15འི་སློབ་ཕྲུག་རེད་འདུག་པས། Massachusetts Sharon Public School་ཞེས་པའི་སློབ་གྲྭའི་སློབ་མ་ཇོ་སེབ་ལགས་སུ་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་དང་སྐོར་སྐྱོད་དེའི་བག་ཆགས་གཏིང་ཟབ་ཤོས་གང་ཡིན་སྐོར་བཀའ་འདྲི་ཞུ་དུས། Just to have this lecture and feel very blessed and very lucky, and to know about Tibet, to know about the struggle. དང་པོ་ང་རང་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་མཇལ་བ་དེ་ཡིད་མ་ཆེས་པ་ལྟ་བུའི་ཚོར་བ་འདུག། འདི་ལས་ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་མ་ཟད་ལམ་སྟོན་བཀའ་སློབ་འདི་འདྲ་ཞུ་རྒྱུ་བྱུང་བ་ནི་བསམ་ཡུལ་ལས་འདས་པའི་བདེ་སྐྱིད་དང་སྐལ་པ་བཟང་པོ་ཞེ་དྲག་ཚོར་གྱི་འདུག། ང་རང་འདིར་སླེབས་ནས་བོད་པའི་འཐབ་རྩོད་ཀྱི་ལོ་རྒྱུས་བཅས་པ་ཤེས་དུས། ང་ཚོ་ཕྱིར་ལོག་ནས་སོ་སོའི་ཁྱིམ་ཚང་ནས་འགོ་འཛུགས་ཀྱིས་སྤྱི་ཚོགས་ནང་བོད་པའི་སྐོར་བཤད་རྒྱུའི་འགན་འཕར་མ་ཞིག་སླེབས་སོང་ལ། ང་ཚོ་འཛམ་གླིང་འདིའི་སྟེང་ཞི་བདེའི་ངང་མཉམ་གནས་བྱ་རྒྱུ་ཡོད་པ་དེ་ཡང་ངོ་སྤྲོད་ཞུ་གི་ཡིན་ཞེས་གསུངས་སོང་། I have this responsibility to tell people in my neighborhood, my community about Tibet. གཞན་ཡང་བོད་པའི་ཁྱིམ་ཚང་གི་མྱོང་བ་ཤུགས་ཆེ་བྱུང་བའི་ནིའུ་ཡོག་ནས་ཡིན་པའི་སིན་ཐི་ཡ་ལགས་ཀྱིས། As someone who lives in America, we don't really see people who are refugees of countries that are in a state like Tibet. རང་ཉིད་ཨ་རིར་ཕྱི་མི་གནས་སྤོ་བྱས་པའི་ཁྱིམ་ཚང་ཞིག་གི་བུ་ཕྲུག་ཡིན་པའི་ཆ་ནས། སྐྱབས་བཅོལ་བའི་མི་ཚེའི་ཐོག་དངོས་ཡོད་ཀྱི་མྱོང་བ་ནི་དམིགས་བསལ་རང་རེད། ད་དུང་ང་རང་གི་བོད་མི་རྣམས་བཞུགས་སྒར་རྡ་རམ་ས་ལར་བསྡད་ཀྱི་ཡོད་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་འདི་འདྲ་ཐོབ་རྒྱུ་མེད་པ་ཤེས་དུས། རང་ཉིད་ཧ་ཅང་བསོད་ནམས་ཆེན་པོ་དང་གོ་སྐབས་བཟང་པོ་ཞིག་ཐོབ་པའི་ཚོར་བ་བྱུང་ལ། དེ་དམ་འཛིན་བྱ་རྒྱུ་ཡིན་ཞེས་གསུང་གི་འདུག། ཨ་རིའི་སློབ་མར་འཛམ་གླིང་ས་ཕྱོགས་གང་སའི་མྱོང་བ་དང་འབྲེལ་བའི་ལས་གཞིའི་ཁྲོད། རྒྱ་གར་ནང་གི་ལས་གཞི་དེ་སྤེལ་ནས་ལོ་12པ་དེ་རེད་འདུག་པ་དང་། དེ་ནི་མཐོ་རིམ་སློབ་མ་ཚོར་འཛམ་གླིང་ས་ཕྱོགས་གང་སའི་ཉམས་མྱོང་བསགས་ཆེད་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཧོང་ཀོང་གི་མང་གཙོ་དང་རང་དབང་གི་ལས་འགུལ་བའི་ངོ་རྒོལ་དེ་དེ་རིང་ཧོང་ཀོང་གི་རྒྱལ་སྤྱིའི་གནམ་ཐང་དུ་ཁྱབ་ཡོད་པ་རེད་འདུག། པེ་ཅིང་ནས་རྒྱ་ནག་གཞུང་གིས་ཧོང་ཀོང་དུ་དམག་མི་བེད་སྤྱོད་བཏང་སྲིད་པའི་གནས་ཚུལ་ཞིག་གཟའ་འཁོར་འདིར་ཐོན་པ་དེ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བར་ལམ་ཧོང་ཀོང་ནང་ལ་མི་མང་ས་ཡ་62དང་སྐབས་འགར་འབུམ་ཚོ་མང་པོ་ཡིས་བདུན་ཕྲག་མང་པོའི་རིང་ལ་ངོ་རྒོལ་ཤུགས་ཆེན་བྱས་པ་དང་། ཚེས་21ཉིན་ངོ་རྒོལ་བ་མང་པོ་ཡིས་ཧོང་ཀོང་ནང་ཡོད་པའི་རྒྱ་ནག་སྲིད་གཞུང་གི་ལས་ཁུངས་ལྟེ་བའི་གྱང་ངོས་ལ་ཡོད་པའི་རྒྱ་ནག་གུང་ཁྲན་ཚོགས་པའི་སྲིད་གཞུང་གི་རྒྱལ་རྟགས་ཀྱི་ཐོག་ལ་སྣག་ཚ་ནག་པོ་བྱུགས་པ་སོགས་བྱས་ནས་ཉིན་གསུམ་སོང་བའི་རྗེས་སུ། ཚེས་24ཉིན་རྒྱ་ནག་གི་རྒྱལ་སྲུང་བློན་ཆེན་ལས་ཁུངས་ཀྱི་མགྲིན་ཚབ་པས། དགོས་པ་བྱུང་ན་ཧོང་ཀོང་ནང་ལ་དམག་མི་བེད་སྤྱོད་གཏོང་རྒྱུ་ཡིན་པའི་གོ་བརྡ་བཏང་ཡོད་པ་རེད། 部分激进示威者的行为。 ཁོང་གིས་ངོ་རྒོལ་བ་ཁག་ཅིག་གི་སྤྱོད་པ་ཡིས་དབུས་སྲིད་གཞུང་གི་འགོ་ཁྲིད་ལ་གདོང་ལེན་བྱས་ཏེ། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་རྩ་བའི་གཞི་རྩའི་སྲོག་རྩ་ལ་ལག་པ་འཆང་ཡོད། དེ་ལ་ཕྱོགས་ཡོངས་ནས་བཟོད་སྒོམ་བྱེད་མི་ཐུབ་ཅེས་བརྗོད་ཡོད་པ་རེད། དེ་རྗེས་འདི་ནས་ཧོང་ཀོང་ནང་གི་སྲིད་དོན་པ་དང་མང་གཙོའི་ཐོབ་ཐང་དོན་གཉེར་ཅན་ནཱ་ཐན་ལའོ་ལ། ཁོང་གིས་རྒྱ་ནག་གིས་ཧོང་ཀོང་ནང་ལ་དམག་མི་བེད་སྤྱོད་གཏོང་སྲིད་པའི་བློ་འཚབ་བྱེད་རྒྱུ་ཡོད་མེད་ལ་ཁ་པར་ཐོག་ནས་སྐད་ཆ་དྲིས་པ་ཡིན། And we clearly understand that Hong Kong plays a very ང་ཚོ་ཡིས་གསལ་པོ་ཤེས་པ་དེ་ནི་རྒྱ་ནག་གི་དཔལ་འབྱོར་ཐོག་ལ་ཧོང་ཀོང་ནི་གལ་གནད་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་མ་དངུལ་ཕར་གཏོང་ཚུར་ལེན་བྱེད་རྒྱུ་དང་། དེ་བཞིན་དུ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་རྒྱལ་སྤྱིའི་ཐོག་ལ་ཁྱབ་སྤེལ་བྱེད་སའི་གལ་ཆེའི་ས་ཆ་ཞིག་རེད། དེ་ལ་བརྟེན་ནས་ངས་བསམ་ན་ད་ལྟའི་ཆ་ལ་དམག་མི་བེད་སྤྱོད་གཏོང་བའི་ཉེན་ཁ་ཆེན་པོ་ཞིག་ཡོད་བསམ་གྱི་མི་འདུག། སྤྱིར་བཏང་ཧོང་ཀོང་ནང་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་དམག་སྒར་12ཙམ་ཡོད་པ་དང་། དམག་མི་6000ནས་10000ཙམ་བར་ཡོད་པ་ཚོད་རྩིས་བྱེད་ཀྱི་ཡོད་པ་རེད། འོན་ཀྱང་དམག་མི་མང་པོ་ཞིག་ཧོང་ཀོང་ནང་ཁང་པ་ཡི་རིན་གོང་ཆེ་དྲགས་ནས་ཧྲིན་ཀྲེན་ནང་ལ་སྡོད་ཀྱི་ཡོད་པ་ནིའུ་ཡོག་ཊའིམ་ཚགས་པར་གྱིས་གནས་ཚུལ་བཀོད་འདུག། དམག་སྒར་གྱི་བཀོད་འདོམས་ལས་ཁང་ལྟེ་བ་དེ་ཧོང་ཀོང་ཁྲིམས་བཟོ་ལས་འཛིན་ལྷན་ཁང་དང་ས་གནས་སྲིད་གཞུང་གི་མདུན་དུ་ཡོད་པར་བརྟེན་ནས། ངོ་རྒོལ་བ་རྣམས་ཀྱིས་བདུན་ཕྲག་མང་པོར་ངོ་རྒོལ་བྱེད་སའི་ས་ཆ་དེ་རྒྱ་ནག་གི་དམག་དཔུང་གི་ལྟེ་གནས་ཡོད་སའི་ས་ཆ་ལ་ཡང་འཁེལ་གྱི་ཡོད་པ་རེད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་ནང་ཧོང་ཀོང་དེ་བཞིན་རྒྱ་ནག་གི་འོག་ཏུ་ཕྱེད་ཙམ་གྱི་རང་སྐྱོང་གི་ཐོབ་ཐང་ཁས་ལེན་བྱས་ཡོད་པ་དང་། རྒྱ་ནག་གི་དམག་དཔུང་དེས་རྒྱལ་ཁབ་ཀྱི་རྒྱལ་སྲུང་གི་ལས་འགན་ལས་གྲོང་ཁྱེར་ནང་ཐེ་ཇུས་བྱེད་རྒྱུའི་ལས་འགན་མེད་པ་ཞིག་ཡིན་པ་ཧོང་ཀོང་གི་གཞི་རྩའི་ཁྲིམས་ལུགས་ཟེར་བའི་ནང་འཁོད་ཡོད་པ་རེད། གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཞུ་རྒྱུ། བྱང་ཀོ་རི་ཡ་ཡིས་ཁ་སང་སྔ་དྲོ་རྒྱ་མཚོའི་ནང་ལ་མེ་ཤུགས་འཕུར་མདེལ་གཉིས་འཕངས་ནས་ཚོད་ལྟ་བྱས་འདུག་རིང་མིན་ཨ་རི་དང་ལྷོ་ཀོ་རི་ཡའི་རྒྱུན་ལྡན་གྱི་ཟུང་འབྲེལ་དམག་སྦྱོང་གནང་རྩིས་ཡོད་པ་དེ་ཕྱིར་འཐེན་དགོས་པ་གཟའ་འཁོར་སྔ་མར་བྱང་ཀོ་རི་ཡས་དགོས་འདུན་བཏོན་ནས། ཕྱིར་འཐེན་མ་གནང་ན་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་སླར་བྱ་རྒྱུ་ཡིན་སྐོར་བརྗོད་པ་བྱུང་ཡོད་པ་རེད། བྱང་ཀོ་རི་ཡའི་བྱེད་སྒོ་དེའི་རིགས་ལྷོ་ཀོ་རི་ཡས་དོ་སྣང་བྱེད་བཞིན་པ་བརྗོད་འདུག་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་དཱན་དུ་ཁ་སང་མི་མང་སྟོང་ཚོས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། དམག་མི་དང་ཞི་བ་གཉིས་ཀྱི་ཟུང་འབྲེལ་གྱི་བར་བརྒལ་སྲིད་གཞུང་དེ་གནད་དོན་གནས་ལུགས་མཁས་པའི་རིགས་ཀྱིས་གྲུབ་པ་ཞིག་མ་གཏོགས་སྲིད་དོན་ཚོགས་པ་རིགས་ཀྱིས་འཛིན་པ་ཞིག་མི་དགོས་ཞེས་དགོས་འདུན་བཏོན་པ་མ་ཟད། བདུན་ཕྲག་ཧྲིལ་པོ་མཚན་སྟོད་ཀྱི་ངོ་རྒོལ་ལས་འགུལ་ལ་དྲག་ཏུ་རྒོལ་མཁན་བྱུང་བ་དེར་ཞིབ་དཔྱོད་ཀྱི་དགོས་འདུན་བཏོན་འདུག་ཡུ་རོབ་ཁུལ་དུ་ད་ལྟ་འདི་ལོའི་དབྱར་ཁ་ཚ་བ་ཧ་ཅང་ཆེན་པོ་བྱུང་བཞིན། ཁ་སང་ཧྥ་རན་སི་གི་རྒྱལ་ས་པེ་རིས་ཁུལ་དུ་ཚ་བ་ནི་ཧྥ་རན་ཧའེ་108.7ཙམ་བསྟན་པ་ནི་ལོ་རྒྱུས་ནང་གི་གྲོང་ཁྱེར་དེ་རུ་ཚ་བ་ཆེ་ཤོས་ཆགས་པ་དང་། འཇར་མ་ནི། ནེ་དར་ལེན་སི། དབྱིན་ཡུལ་སོགས་གཞན་དུའང་ད་ལོ་ཚ་བ་ནམ་རྒྱུན་ལས་ཆེ་བ་བྱུང་བཞིན་པ་གནས་ཚུལ་འདུག་གཟའ་ལྷག་པར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཁྲིམས་གཅོད་ལྷན་ཚོགས་ཀྱི་སྐུ་མདུན་ལ་དྲི་རྩད་ཞིག་གནང་པ་ནི། ཕྱི་ལོ་2016གི་ཨ་རིའི་སྲིད་འཛིན་གྱི་འོས་བསྡུ་དེ་སྐུ་ཞབས་ཊམ་ལ་ཐོབ་པ་ཞིག་ཨུ་རུ་སུའི་གཞུང་གིས་ཐེ་བྱུས་བྱས་པའི་ཐད་དང་། དེ་འབྲེལ་སྐུ་ཞབས་ཊམ་གྱི་ལས་བྱེད་ཀྱིས་ཨུ་རུ་སུའི་མི་དང་ཁ་མཐུན་བྱས་ཡོད་མིན་གྱི་ཞིབ་དཔྱོད་གནང་མཁན་ཨ་རིའི་གཞུང་ཞབས་ཞིབ་དཔྱོད་པ་སྐུ་ཞབས་རོ་བོར་མུ་ལར་ལ་ཞིབ་དཔྱོད་ནས་གྲོལ་ཏེ་ཡོད་ཀྱང་དྲི་རྩད་གནང་པ་དང་། སྐབས་དེ་དུས་ལྷན་ཚོགས་དེའི་འཐུས་མི་གཅིག་གིས་སྐུ་ཞབས་མུ་ལར་ལ་བཀའ་འདྲི་གཅིག་གི་ནང་ལ། སྲིད་འཛིན་ཊམ་གྱིས་ཁྲིམས་གཏན་ནས་འགལ་མེད་པར་ཁྱེད་ཀྱིས་གཞུང་འབྲེལ་ཁྲིམས་ཐོག་ནས་ངོས་འཛིན་གནང་ངམ་ཞེས་བཀའ་འདྲི་གནང་དུས། དེ་ལྟར་ངོས་འཛིན་མེད་ཞེས་སྐུ་ཞབས་མུ་ལར་གྱིས་ལན་གནང་པ་དང་། ད་དུང་སྲིད་འཛིན་ཊམ་ལ་ཁྲིམས་དང་འགལ་བའི་བྱ་གཞག་ཉེས་འཛུགས་བཙུགས་པ་རྣམས་ཀྱི་ཐད་ལ་སྐྱོན་མེད་པ་ཡང་བཀོད་མེད་པ་གསུངས་པ་མ་ཚད། ཨ་རིའི་ཁྲིམས་གཅོད་ལྷན་ཁང་གི་སྒྲིག་གཞིའི་འོག་ལས་ཐོག་སྲིད་འཛིན་ཞིག་ལ་ཁྲིམས་དང་འགལ་བའི་ནག་ཅན་གྱི་ཁྲིམས་གཏུག་མི་ཆོག་པའི་སྒྲིག་གཞི་ཡོད་པ་སོགས་གསུངས་འདུག་སྲིད་འཛིན་ཊམ་གྱིས་ཞིབ་དཔྱོད་དེ་ཆེད་མངགས་བཀག་ཐབས་སོགས་པ་ཨ་རིའི་ཁྲིམས་དོན་བཀག་འགོག་གནང་ཡོད་མིན་སོགས་ཀྱི་གནད་དོན་མང་པོ་ཞིག་གི་ཐད་ལ། ཨ་རིའི་ཁྲིམས་བཟོ་གྲོས་ཚོགས་འཐུས་མི་མང་པོར་སྐུ་ཞབས་མུ་ལར་གྱི་ཞིབ་དཔྱོད་ནས་ལན་ཁ་གསལ་མ་ཐོབ་པར། དྲི་རྩད་འདིའི་རིགས་གནང་བཞིན་པ་དང་། སྲིད་འཛིན་ཊམ་མཆོག་གིས་མུ་ལར་གྱི་ཞིབ་དཔྱོད་དེ་ནི་སྐྱོན་འཚོལ་བྱེད་ཀྱི་བྱེད་སྒོ་ཞིག་ཡིན་པ་གསུངས་ཀྱི་ཡོད་པ་རེད། ཕྱི་ཟླ་7པའི་ཚེས་19ཉིན་ནས་ཕྱི་ཟླ་8པའི་ཚེས་13གྱི་བར་དུ་དཔལ་ས་སྐྱའི་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་སྒར་དུ་ཡོད་པའི་དཔལ་ས་སྐྱའི་རྩེ་ཆེན་མདོ་སྔགས་ཆོས་གླིང་དང་། སྦེལ་ཀོབ་གཞིས་སྒར་དུ་ཡོད་པའི་ས་སྐྱ་རྩེ་ཆེན་ཆོས་འཁོར་གླིང་གཉིས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་དེ་ཁུལ་ཆིབས་བསྒྱུར་བསྐྱངས་པ་དང། དགོན་པའི་མཁན་པོ་ལས་སྣེ་དང་སྦེང་ལོར་ལྷོ་སྤྱི་དང་ས་གནས་གཞིས་སྒར་སོགས་ཀྱི་གཞིས་འགོ་དང་བརྒྱ་དཔོན་འཐུས་མི་གཞུང་འབྲེལ་མ་ཡིན་པའི་འགན་འཛིན་དང་མི་མང་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག་དེ་གར་ཁྲི་འཛིན་མཆོག་གིས་བདེ་མཆོག་གི་བཀའ་དབང་དང་ཚེ་ལྷ་རྣམ་གསུམ་དང་མགོན་དཀར་སྨན་བླ་བདེ་གཤེགས་བརྒྱད་སོགས་ཀྱི་རྗེས་གནང་དང་གཞན་ཕན་ཞི་འགྲེལ་གྱི་གསུང་ཆོས་དང་དཔལ་ཀུན་རིག་གི་བཀའ་དབང་སོགས་གནང་དང་གནང་བཞིན་པ་ཡིན་ཅིང་། མོན་གྷོ་འདོད་རྒུ་གླིང་དུ་ཡོད་པའི་རི་བོ་དགེ་ལྡན་པའི་གདན་ས་ཆེན་པོ་དགའ་ལྡན་ཤར་བྱང་གཉིས་དང་འབྲས་སྤུངས་སོགས་སུ་གནས་གཟིགས་ལ་ཆིབས་བསྒྱུར་གནང་སྐབས་མཁན་བླ་འདུས་མང་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་བ་དང་། ཕྱི་ཟླ་8པའི་ཚེས་4ཉིན་མོན་གྷོ་འདོད་རྒུ་གླིང་གི་མི་མང་ལ་ཚེ་དབང་དང་བླང་དོར་གྱི་བཀའ་སློབ་གནང་འཆར་དང་། དེ་ནས་སྦེལ་ཀོབ་གཞིས་སྒར་དུ་ཆིབས་བསྒྱུར་གནང་གི་འདུག་ད་རེས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་ཚར་བ་ཡིན། སྐུ་ཁམས་བཟང་།